Guys, welcome back. High Court མཇ་ནུ་བ་ཊི་ལ་ལ། High Court གི་འདི་ལ་མཇ་ནུ་ཊི་ལ་ཡ། ད་ང་ཚོ་མ་ཇུ་ཊི་ལ་ལ་ང་ཚོ་ག་རེ་སྐད་ད་ཧ་རེ་མ་ཇུ་ཊི་ལ་ཡ། High Court གི་ཨོ་ཌར་སླེབས་ད་ཡ། ང་ད་ཧང་བར་སང་ཡ་ཇ། ཏིས་ད་ང་བི་ཌིའོ་ད་ང་བེག་མགྱོགས་པོ་ཡོད་ཧ་ཅང་ལས་ཧ་གོ་ཡོད། ང་རང་རྐུབ་བཀྱག་ང་ལ་ཧ་གོ་ཡོད་ད་འདི་ཡ། ང་རང་རྐུབ་བཀྱག་ང་སླེབས་ཚར་དུས་ཡ་ང་ཧ་གོ་ཡོད་ད། མི་ཡ་མི་ཚོ་ཡོད་རེད་ད་ཡ། ཡིན་ནའི་མིན་ནའི་ངས་ཡུ་ཊུབ་ནང་ཨལ་གོ་རི་ཐམ་ཏིས་འཁྲུག་ཤི་ད། ཅིག་ཆ་བཞག་ཡ། ཨ་ནི་ད་ང་སླེབས་ཨོ་ཁེ་ཟེར་རང་ངས་ཡ། ང་རང་རྐུབ་བཀྱག་འདི་ང་རང་ངས་སླེབས་ཨོ་ཁེ་ཟེར་ད། ཨོ་ཁེ། ཨ་ནི་ང་སླེབས་པ་ད་ག་རེ་མཐོང་ཟེར་ན། མཇ་ནུ་བ་ཊི་ལ་ལ་ཧའི་ཀོར་ཊི་གི་ཨོ་ཌར་སླེབས་ཤག་ད་ཁྱོད་ཚོ་མིན་ནས་མ་ཇུ་ཊི་ལ་ད་ཁྱོད་ཚོ་ཧ་གོ་ར། མ་ཇུ་ཊི་ལ་ད་ག་རེ་ཇཱན་ཡ་ར། ཨ་པནི་ཇཱན་ཡ་མ་རེད། མ་ཇུ་ཊི་ལ་ད་ཨ་པནི་ཇཱན་ཡ། ང་ཚོ་ཉི་མ་ཆུང་ཆུང་ནས་འོ་ར། སློབ་གྲྭ་འགྲོ་དུས་རེད། ལོ་རི་སི་འགྲོ་དུས་རེད། ག་དུས་ཡིན་ན་མ་ཇུ་ཊི་ལ་ཐེངས་མ་གཅིག་ད་བསྡད་འོ་ད། ཡ་མ་ནང་ལ་ལོག་དུས་ཡ་ཡིན་གཅིག་མིན་གཅིག་མ་ཇུ་ཊི་ལ་ཐེངས་མ་གཅིག་ད་བསྡད་འོ་ཧ་གོ་ཡ། ཨ་ནི་ད་མ་ཇུ་ཊི་ལ་ཧ་གོ་ཡ་ཨ་པནི་ཇཱན་རེད་ད། ཡིན་ནའི་ད་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་དུས་ཨ་ནི་དཀའ་ངལ་དེ་ཚོ་དངོས་གནས་རེད་ད། ཡ་དྲང་པོ་ཤོད་ར་དཀའ་ངལ་དངོས་གནས་རེད་ད། དེ་ཚོ་ཁ་སང་ངས་བུ་ཡ་རབས་ཀྱི་བི་ཌིའོ་བལྟས་ཡིན་པ་ཡ། བུ་ཡ་རབས་ཀྱི་དུས་དང་ཧ་ལས་དུས་ཉི་མ་ནི་ཅེ་བྱུང་བ་མ་རེད། དེ་འདྲ་ཁག་པོ་བྱུང་བ་མ་རེད་ལབ་ཡ། ཨ་ནི་ད་དེ་འདྲ་བྱུང་ཡིན་ནའི་ག་ལབ་ད། མི་ཤེབ་ལབ་ད་ཨེག་སི་ཌེན་ཊི་ལབ་ད་ག་དུས་ཡིན་བྱུང་སྲིད་རེད་ད། དེ་ངས་སྡུག་པ་ཁྱེད་ལབ་མ་རེད་ད། ག་དུས་ཡིན་ནའི་བྱུང་སྲིད་རེད། བྱས་ཙང་ཨ་ནི་གཟབ་གཟབ་བྱེད་པ་དཔེ་གལ་ཆེན་པོ་རེད་ད། ཡ་ཧའི་ཀོར་ཊི་གི་ཨོ་ཌར་ག་རེ་སླེབས་ནའི་རེད། མ་སླེབས་ནའི་ཨོ་ཌར་མ་སླེབས་ན་མ་སླེབས་པ་བྱ་ཞིག་ད། ཡ་མ་སླེབས་པ་བྱ་ཞིག་ནམ་རྒྱུན་མི་ཚེ་སོ་སོ་ནམ་རྒྱུན་མི་ཚེ་བསྡད་བསྡད་པ་བྱ་ཞིག་ཡིན་ནའི་གཟབ་གཟབ་བྱེད་པ་དེ་དཔེ་གལ་ཆེན་པོ་རེད་ད། དམིགས་བསལ་གྱི་ད་ཐ་ན་གལ་ཆེ་ཤོས་དེ་ཁོང་ཚོས་ག་རེ་ལབ་འདུག་སེ་ཕི་ཊི་ཀོན་སརན། ཕ་ཡར་དང་འབྲེལ་བ་གི་ལབ་ད་མེ་ཤོར་རེད་ད། ད་ཁྱོད་ཚོ་ངེད་ཅག་ཧ་གོ་ཡོད་ཀྱི་རེད་ད། གོ་བ་ལ་མི་འདས་མེ་ཆེན་པོ་ཅིག་ཤོར་རེད་ད། ནའིཊ་ཀ་ལབ་ཡ། ནའིཊ་ཀ་ལབ་ལ་མེ་ཆེན་པོ་ཅིག་ཤོར་རེད། དེ་དུས་ནི་མི་ངའི་རྩ་གྲོགས་ཤི་རེད་ད་ཡ། ད་ཀོ་ཨིན་སི་ཌེན་སི་ད་ཡ། འོ་འདི་ཨོ་ནར་གཉིས་ཤིག་ད་ཕུ་ཀེཊ་ལ་བྲོས་ཡ་ཇོ། ཐའི་ལེན་ལ་བྲོས་ཡ་ཇོ། ཁོང་ཚོ་གིས་ང་དེ་དུས་ཕར་ལ་ཡོད་ད། ཁོང་ཚོ་ཕར་ལ་བྲོས་སླེབས་ཡ་ཇོ། ཡོད་ཇོ། ད་ཨེ་འདྲ་འགྲོ་བྱུང་མ་སྲིད་ཡ་མ་ར། འདི་ཡ་ཁོང་ཚོ་གྷ་རའུན་ཌི་ལེ་ཝལ་ལ་ཡོད་ད། ད་དུང་ཁོང་ཚོ་མི་ཨེ་ནོ་ཤི་བོ་ད། ད་ག་རེ་ཡིན་ན་བྱུང་སྲིད་རེད་ད་མ་རེད། ག་རེ་ན་ད་ཨེག་སི་ཌེན་ཊི་ལ་འདི་ག་དུས་ནས་བྱུང་སྲིད་རེད་ད། ཨ་ནི་ཨི་ལི་གལ་ཅིག་རྒྱག་ཚར་ན་ཨི་ལི་གལ་ཅིག་ད་ཨི་ལི་གལ་ཡིན་ཤག་རེད་ད་མ་རེད། སོ་བསམ་ཚུལ་འདི་ཚོ་ཨ་ནི་བི་ཌིའོ་ལྟ་ཡི་ལྟ་ཡི་བཤད་བྱས་ད་ང་བི་ཌིའོ་ག་རེ་ལྟ་ཡ་ལབ་པ་ད་རྒྱ་གར་ནིའུ་སི་ཞིག་འདུག་ཁོ་ཁ་ཅིག་འདུག་མ་ཇུ་ཊི་ལ་འགྲོ་ཤག་ར། ནིའུ་སི་དེ་ཀ་ཝར་བྱས་ཤག་ད། ནིའུ་སི་དེ་ཀ་ཝར་བྱས་འདུག་ར། ཨ་ནི་ང་ཚང་མ་མཉམ་དུ་ལྟ་འོ་ར། ཨ་ནི་ཁྱོད་རང་ཚོ་བསམ་ཚུལ་ག་རེ་ཡོད་ཀོ་མེན་ཊི་ནང་བྲིས་རོགས་བྱེད། ཡིན་གཅིག་མིན་གཅིག་ཡ། ཨ་ནི་བི་ཌིའོ་འདི་གནང་བ་འགྲོ་ན་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། འདི་དང་འདི་འདྲ་བ་བི་ཌིའོ་ཧ་འདོད་དགོས་ཡོད་ན་བསམ་ཚུལ་ངེད་ཀྱི་བསམ་ཚུལ་དགོས་ཡོད་ན་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ཀོ་མེན་ཊི་ནང་ཁྱོད་ཚང་མ་གི་བསམ་ཚུལ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ཨ་ནི་ད་སྡུག་ཅག་ཡིན་ནི་འགྲོ་ཡ་ད་ཅིག་ད་ཅིག་ཨེ་འདྲ་འགྲོ་མ་བྱེད། ཚང་མ་མིན་ཏེ་སོ་སོ་ཚོང་རྒྱག་འོ་རེད། སོ་སོ་ད་ཅིག་ཡག་ཕྱིན་ན་སོ་སོ་མིན་ཏེ་ཅིག་ཡག་སོ་སོ་མི་ཚེ་ཡག་བྱུང་ན་བསམ་ནས་བཟོས་གོ་རེད་ད་ཡ། བཟོས་མ་བཟོས་ག་འདྲས་བཟོས་མ་བཟོས་ད། སྒྲིག་དང་ཁྲིམས་དང་དཔའ་བོའི་འགྲོ་མ་རོ་དེ་ལོགས་ཀ་ཅིག་ར། ཡིན་ནའི་ཀུན་སློང་འདི་ད་ཁོང་ཚོ་གི་དང་པོ་ཟ་ཁང་བཟོས་ནའི་རེད། ག་རེ་བཟོས་ནའི་ཡ། དམིགས་བསལ་གྱི་རུཕ་ཊོབ་དེ་ཚོ་ལས་ད། ད་རུཕ་ཊོབ་རེ་སི་ཊོ་རན་དེ་ཚོ་ལས་ད་བཟོས་ནའི་རེད། ག་ཅི་ནས་ད་ཉི་མ་གཅིག་ཨེ་འདྲ་བྱུང་གི་རེད། ཨེ་འདྲ་འགྲོ་བསམ་ནས་སུས་ཅིག་བསམ་མ་ར་ཡ་མ་རེད། ཚང་མ་སོ་སོ་ཀུན་སློང་ཡག་པོ་ད་ཨེ་འདྲ་ཅིག་བཟོས་གོ། ཡག་པོ་ཅིག་བཟོས་གོ། ཚོང་ཡག་པོ་འགྲོ་གི་རེད། ཨ་ནི་ག་རེ་ནས་སོ་སོ་ཡག་ག་བྱུང་ཡ་ཨེ་འདྲ་རང་ཞིག་བཟོས་ར། སོ་ཀོ་མེན་ཊི་ནང་ལ། སྡུག་ཅག་དེ་ད་དེ་འདྲ་ཡ་དེ་ག་ལ་རེད། ཕྲག་དོག་དང་ཕྲག་དོག་ཡོད་པའི་རྣམ་པ་འགྲོ་ཡ་ད། སོ་སོ་དེ་ཞིག་ག་ཨེ་འདྲ་གི་ཀོ་མེན་ཊི་མ་སྤྲད་རོགས་བྱེད་ར། སོ་སོ་བསམ་ཚུལ་དངོས་གནས་ག་རེ་ཡོད་འོ་འདི་ཡིན་མིན་སྤྲད་རོགས་བྱེད། ཨོ་ཁེ། ཨ་ནི་ངའི་བསམ་ཚུལ་ཨ་ནི་བི་ཌིའོ་དེ་ཡི་དེ་ཤེས་ཡིར་ད་ད་ར་རེད་ག་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་བྱེད་རོགས་བྱེད། ཨ་ནི་ཡ་བི་ཌིའོ་འདི་གནང་བ་འགྲོ་ན་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨོ་ཁེ། Let's go. भाई, निकलना तो मुश्किल हो जाएगा अगर यहाँ भगदड़ मच गई तो। बिल्कुल नहीं है कि मतलब वहाँ से सुरक्षित निकल पाए, ऐसा हो ही नहीं सकता। ये यहाँ पर एक बालकनी का हिस्सा है जहाँ सिलेंडर रखे हुए हैं और यहाँ पर कोई भी फायर एक्सटिंग्विशर नहीं है। सॉकेट है जहाँ पर मोटे मोटे जो तार हैं वो खुले हैं। पर हाँ, सिक्योरिटी कंसर्न कहीं ना कहीं है, क्योंकि अगर अर्थक्वेक आता है, अगर भगदड़ की सिचुएशन बनती है, तो डेफिनेटली बड़ा हादसा हो सकता है। Earthquake གི་ཉེན་ཁ་ཡོད་རེད་ད་ལྡི་ལི་ཡ། ལྡི་ལི་དེ་ earthquake zone ནང་འཁེལ་ཡོད་རེད་ད་མ་རེད། इस वक्त हम दिल्ली के उत्तरी हिस्से में हैं और ये जो मेरे पीछे आप इलाका देख रहे हैं, इसे मजनू का टीला कहते हैं। अपनी जान है ད་ सालों से या यूं कहें दशकों से। मेरी अपनी जान है ད་དངོས་གནས་བ་རེད་ཡ། ན་གི་བོད་པ་ག་ཞིག་ད། སོ་སོ་མ་ཇུ་ལ་རེད་ཡིན་ནའི་རེད་མེད་ནའི་རེད་ཡ། ཡིན་ནའི་ད་ག་ལོག་རེད། འགྲོ་ས་ད་མེན་འགྲོ་ཞིག་རེད་ད་མ་ཇུ་ཀ་ཊི་ལ་ཡ། ད་མ་ཇུ་ཀ་ཊི་ལ་ཅིག་བྱུང་ལོ་ཕྱིར་ར་ང་རང་ཅིག་ག་རེ་པར་སོ་ནལ་ལི་འགྲོ་ག་རེ་ད་བོད་པ་ཚང་མ་ག་ཅིག་ད་ མི་ཚེ་ནང་ཐེངས་མ་གཅིག་དང་གཅིག་དང་འགྲོ་རེད་ད། ཐེངས་མ་གཅིག་དང་འགྲོ་རེད་མ་ཇུ་ནུ་ཊི་ལ་ཡ། ཨ་ནི་སོ་སོ་ཕར་བསྡད་ཀྱི་ཡོད་ན་རེད་བསྡད་ཀྱི་མེད་ན་རེད་རེད་མ་རེད། ཨ་ནི་འོ་འདི་བྱས་ཙང་མ་ཇུ་ནུ་ཊི་ལ་མ་ཇུ་ནུ་ཊི་ལ་ད་ག་འདྲ་ཡོད་ན་རེད་ཡ། མ་ཇུ་ནུ་ཊི་ལ་ལ་ང་ཚོ་གཙང་མ་ཡོད་ནའི་རེད། ལ་ང་ཚོ་དཔེ་གཙང་མ་འདུག་ཡ། གཙང་མ་ཡོད་ནའི་རེད། སྒང་ནས་ལ་ང་འགྲུལ་རུས་སྒང་ནས་ཆུ་ཐིགས་པ་དེ་འདྲ་རྒྱག་འདུག་ཨེ་སི་ག་ཅི་ཡ། དེ་འདྲ་རྒྱག་ནའི་རེད། Still man, Majnu Tila is a vibe, you know. Majnu Tila ད་अपनी जान है यार, Majnu Tila अपनी जान है यार। འོ་འདི་ད་འདི་ཡ་དཔེ་ནིའུ་སི་དེ་ཁོ་ར་ཡ་ཅིག་ཁྱེད་ཚོ་ཞིག་ཏུ་ད་འདི་ཡ་མ་ཇུ་ནུ་ཀ་ཊི་ལ་སྒོ་རྒྱག་གི་རེད་འགྲོ་ད་ཨེ་འདྲ་ཁྱེད་མ་རེད་ད་ལོ། ད་འདི་མེན་གཙོ་བོ་དེ་ག་རེ་རུཕ་ཊོབ་ལ་ཟ་ཁང་དེ་འདྲ་ད་རུཕ་ཊོབ་ལ་ཟ་ཁང་འགྲོ་ད་ཅིག་ཉེན་ཁ་ཆེན་པོ་དེ་འདྲ་ད་དེ་ད་ངས་རུཕ་སི་ཀའི་རེད་ད་ད་དཔེ་བཞག་ན་མི་ཡུལ་དེ་ག་རེ་རེད་ད་ཨེག་ཛམ་པལ་དེ་སྟོན་ན་ཧོན་འགྲོ་ད་རུཕ་ཊོབ་ལ་ཟ་ཁང་རྒྱག་གི་ཡོད་ཚོ་དེ་ཚོ་གི་ཉེན་ཁ་བཟོས་འདུག་ལར་མ་གཞི་ད་གཞན་པ་བ་ལ། ཁ་ལ། དེ་ངན་ཚོ་ཤི་ད་ཤི་མ་ཇུ་ལ་གཞིས་ཆགས་ཡོད་ར་དེ་ལ་ཁྱེད་ལ་འོ་མ་རེད་ད་ཨོ་ཀེ། སོ་དེ་ཚོ་ཁྱོད་ཚོ་མ་འཁྲུལ་བ་བྱེད་མ་ཤི་ཁ་ཤས་མ་ཇུ་ལ་ལ་མི་སྣང་མ་འགྲོ་ངན་ད་དེ་རེད་ད། དེ་རེད་ཀོ་མེན་ཊི་འདྲ་མ་འདྲ་བྲིས་ད་ཁ་སང་ངས་འདི་ལ་མཐོང་སོང་ཡ་དགའ་ལྡན་ང་ཅིག་བི་ལོག་བསྟན་པ་དགའ་ལྡན་ང་ཅིག་བི་ལོག་དེ་ནང་ལ་ཀོ་མེན་ཊི་ཁྱེད་ཚོ་ནས་བྲིས་འདུག་ཨ་ནི་ད་དེ་འདྲ་བྲིས་ན་ཆོག་ཡ་མ་རེད་ད་སོ་སོ་ཡ་ཚང་མ་བོད་པ་གཅིག་པ་རེད་ད་ང་ཚོ་ཨོ་ཀེ། སོ་ང་ཚོ་ག་རེ་རེ་བ་བཟང་ས་ནས་རྒྱག་པ་རེད་ད་ཨོ་ཀེ། རེ་བ་བཟང་ས་ནས་ཡིན་ནའི་ཀི་རི་སི་སི་ཛམ་གོ་བ་ལ་དྲང་པོ་གོ་བ་ལ་བཤད་དགོས་དེ་ཡང་དྲང་པོ་བཤད་དགོས་རེད་ད། ཡིན་ནའི་རེ་བ་དེ་བཟང་ས་ནས་རྒྱག་པ་རེད། གྲ་སྒྲིག་སྡུག་ས་ནས་བྱེད་པ་རེད་ཧ་གོ་ས་ད་རང་། से यहाँ पर बौद्ध समुदाय के जो लोग हैं, तिब्बती लोग हैं, वो यहाँ पर रहते हैं। जान है मेरी। ये जगह मशहूर है अपने जो यहाँ पर कैफ़ेज़ हैं, रेस्टोरेंट हैं, जो यहाँ पर नाइट क्लब्स हैं और बार्स हैं। अभी बीते दिनों night clubs. Delhi high court में मजनू के टीले को लेकर एक पीआईएल दायर हुई, public interest litigation, जिसमें बताया गया कि यहाँ पर जो तमाम कैफ़े चल रहे हैं, उसमें नामजद कैफ़े भी हैं, जो कैफ़े चल रहे हैं, उनका निर्माण अवैध है। ओके। कोर्ट ने इस पर संज्ञान लिया और इस पर फैसला सुनाया कि यहाँ पर जो अवैध निर्माण वाले कैफ़े हैं, जो दशकों से चल रहे हैं, उन पर डीडीए और एनसीडी कार्रवाई करे, उन्हें जो उनका संचालन है वो रुकवाएं, जो यहाँ पर मोमो कार्ट लगते हैं उन्हें छोड़ दिया जाए। उसके अलावा जो कैफ़ेज़ हैं, जो रूफटॉप कैफ़ेज़ हैं, क्योंकि यहाँ पर तमाम ऐसे कैफ़ेज़ हैं जिनकी तीसरी और चौथी मंजिल पर जाने के लिए स्टेयरकेस ही नहीं है, सीढ़ियाँ ही नहीं है। वहाँ पर आप सिर्फ एलिवेटर से जा सकते हैं, यानी लिफ्ट से जा सकते हैं। पैदल जाने का कोई रास्ता नहीं है। ऐसे में अगर कोई हानि होती है, कोई अगर इमरजेंसी होती है, जैसे कुछ आग लग जाती है, जैसा अभी गोवा में 26 लोगों की मौत हुई है, जो आग लगी थी, गोवा में। उन्हीं कुछ चीज़ों को मद्देनज़र रखते हुए कोर्ट ने ये फैसला सुनाया है कि यहाँ पर जो कैफ़ेज़ हैं, इन पर कार्रवाई करी जाए, क्योंकि ये सुरक्षा मानकों पर, सुरक्षा मापदंडों पर खरे नहीं उतरते हैं। तो आइए चलते हैं, ये जो मजनू के टीले ཁ་ལ་སོ་ལ་ན་མི་འདའ་རྒྱ་གི་གོང་མ་ཚིག་ཚོ་ལེན་ད་ཁ་ལ་སོ་ལ་ན་ད་ལྡི་ལི་ཧའི་ཀོར་ནས་ཁོང་ཚོ་གི་PIL ཅིག་ཡ་ཐོན་ཡོད་རེད་ལ། དེ་ཁོ་རང་ཚོ་གི་ཨ་ནི་DDA ལ་ན་Delhi Development Authority རོ་ལ་ཡོད་ཀྱི་རེད། ད་ང་ཚོ་སྦེང་ལོར་རེད་ན་BDA ཡོད། སྦེང་ལོར་རེད། གཅིག་པ་གཅིག་རྐྱང་ཕར་ལ་DDA ལ་ན་འོང་དེ་ཡིན་གྱི་རེད་ཡ། ད་ཁོ་ཚོ་ནང་ལོགས་ལ་ད་ལམ་ཁ་བཏང་ངེས་ད་ཅིག་ཚང་མ་ལྡི་ལི་ནང་ལོགས་ལ་ག་རེ་ཡག་ད་སྟངས་འཛིན་བྱེད་མཁན་ཡོད་ར། ད་ལམ་ཁ་ད་ཕ་ལའི་ཨོ་ཝར་ད་དེ་ཚོ་བྱས་ཙང་ཀ་ཁོ་ཚོ་ལ་ག་རེ་ལབ་འདུག་ལབ་ན་ཨ་ནི་འདི་ལ་ཀེ་ཧྥེ་མང་པོ་ཅིག་ཨ་ནི་ཨ་ཝེད་ལབ་ན་ཨི་ལི་གལ་རེད་ད། ཨི་ལི་གལ་ཐོག་ནས་སྒྲིག་ཁྲིམས་དང་མ་མཐུན་པའི་ཐོག་ནས་སྒྲིག་ཁྲིམས་དང་མ་འཁེལ་བའི་ཐོག་ནས་ཡ་ཨ་ནི་ང་ཚོ་གི་ད་བོད་འདི་བྱེད་ཀྱི་འདུག་རན་བྱེད་ཀྱི་འདུག་ཨ་ནི་དེ་ཚོ་ཨ་ནི་ཁྱོད་རང་ཚོ་མཚམས་འཇོག་བྱེད་ན་རེད། ཁྱོད་རང་ཚོས་ད་ཨེག་ཤན་ད་སོ་སོ་ཨེག་ཤན་ག་རེ་ལེན་དགོས་ན་ལེན་རོགས་བྱེད་ལབ་ནས་ཁོང་ཚོ་གི་ད་ཧའི་ཀོར་ནས་བཀའ་དེ་DDA ལ་སླེབས་འདུག་ར། ཨ་ནི་འདི་གང་དམིགས་བསལ་ག་ལེ་འདུག་ན་ཨ་ནི་ཁ་ཤས་ཅིག་ལ་ད་དེ་འདྲ་འགྲོ་ད་ཀེ་ཧྥེ་འགྲོ་ཁ་ཤས་ཅིག་ལ་ཐོག་ས་གསུམ་པ་བར་དུ་ཡ། ཐོག་ས་གསུམ་པ་བར་དུ་འགྲོ་ཡ་ལ་ལིཕ་མ་ཤི་སྐས་འཛེག་མི་འདུག་ལེ། ད་ཀོ་ཚུད་དེ། ད་ཐོག་ས་དང་པོ་ནས་གསུམ་པ་བར་འགྲོ་ཡ་ལ་ལིཕ་མ་ཤི་ཡོད་མ་རེད་ད། ཀོ་ཚུད་དེ། ཨ་ནི་ཨེ་མར་ཇེན་སི་ཁྱོད་ཚོ་གིས་མཐོང་གི་ཡོད་ཀྱི་རེད། ཨེ་མར་ཇེན་སི་ཨེག་ཛིཊ་ཁྱོད་ཚོའི་མོལ་ལ་ལྟ་ནའི་རེད། ཁང་པ་ག་པར་ལྟ་ནའི་རེད། ཨེ་མར་ཇེན་སི་ཨེག་ཛིཊ་ལབ་ནས་ཡོད་རེད་ད། ཚང་མ་ད་སྐས་འཛེག་ཆེན་པོ་ཆེན་པོ་ཡོད་རེད། སྐས་འཛེག་ཆེན་པོ་ཆེན་པོ་མི་མང་པོ་འགྲོ་ས་མི་མང་པོ་འགྲོ་ཐུབ་ས་གི་སྐས་འཛེག་ད་དེ་བ་ལ་གལ་སྲིད་སྐས་འཛེག་མེད་ན་ད་པད་རེཌ་ཕ་ལེག་རེད་ད་ཡ། དེ་ག་དེ་ཕ་ལོར་གསུམ་པ་བར་དུ་སྐས་འཛེག་མེད་ན་པད་རེཌ་ཕ་ལེག་རེད་ད་དེ་ཚོ་ད་མ་རེད། ཕ་ལོར་གལ་སྲིད་ལྔ་བརྒྱབ་ཡོད་ན་ ཕློ་ཨར་བཞི་པ་བར་དུ་ཀེན་སར་ཡོད་བྱས། ཕློ་ཨར་ལྔ་པ་ལ་འགྲོ་ན་ཀེན་སར་མེད་པ་འགྲོ་ན་སྐད་ཆ་ཨོ་ཟེར་ད་མ་རེད། ཁ་ཐུག་ཁོ་ར་ཕློ་ཨར་གསུམ་པ་བར་དུ་ཁོ་ར་ཀེན་སར་མེད། ལིཕ་གཅིག་པོ་འགྲོ་ཡ་ན་དེ་ལིཕ་ནང་མི་ག་ཚོད་ཤོང་དགོས་ར་ཧ་ལས་ན་མ་རེད། ད་དེ་ཚང་མ་ཡ་བསམ་བློ་བཏང་ཡ་གི་རྒྱུ་ཅིག་རེད། ད་བསམ་བློ་བཏང་ཡ་མ་རེད། ད་དེ་ཚོ་དྲང་པོ་རེད། ད་སྐད་ཆ་ཡ་སྐད་ཆ་དྲང་པོ་རེད། ད་དེ་ཚོ་ཚང་མ་ལྟ་ཡི་ར་ཡ། ཨེག་སི་ཌེན་ཅིག་ཆགས་ཚར་དུས་ཨ་ནི་ཨ་ཁ་ལན་དེ་ན་ཨ་ནི་མི་སྲོག་ནི་འགྲོ་ཚར། ད་དེ་ཡོད་ཁག་པོ་རེད། ད་ཁ་སང་ར་སྦེང་ལོར་ལ་པི་ཇི་ཅིག་ལ་གེ་སི་སི་ལིན་ཌར་འཐོར་རེད། བ་ལ་འཐོར་རེད། ད་ཡིན་ནའི་སྒང་དེ་ཀེན་སར་ཡོད་རེད། ཚང་མ་ཡོད་རེད། འདི་མར་སླེབས་ཐུབ་ཡོད་མ་རེད། དུ་བ་ནང་འོ་རེད་ཨ། དུ་བ་ནང་འོ་རེད། ཤི་རེད། ད་མི་གཅིག་ཤི་རེད། གཉིས་ཡང་ན་སྨན་ཁང་ལ་རེད། འདི་ག་ཨིན་ཇི་ནེར་འདི་འདྲ་དེ་ཚོ་ཡ་པི་ཇི་ནང་བསྡད་དེ་རེད་ད། བ་ལ་མེ་འཐོར་སྒང་ལ་ཐོག་ས་གཉིས་སོང་ཞིག་ད་བསམ་ན་པི་ཇི་འགྲོ་ཡིན་ན་ད་མི་ག་ཚོད་རེད། ད་ཁ་ཐུག་མར་སླེབས་ཡོད་ར། ཡིན་ནའི་ད་འདོད་སླེབས་ཐུབ། དུ་བ་གི་རྐྱེན་པས་སླེབས་ཐུབ་མ་རེད། ད་ཨེ་འདྲ་བྱུང་མ་སྲིད་པ་མ་རེད། ད་དེ་སྔོན་འགོག་བྱེད་དགོས་རེད་ད་མ་རེད། བྱས་ཙང་ཧོན་འགྲོ་ལ་ས་ད་ཁོ་ཡ། ཨ་ནི་ཉེ་ཆར་གོ་བ་ག་ཅིག་ཀེ་སི་དེ་ལ་ས་ཁོ་ཡ་ད་ག་རང་གཅིག་པ་གཅིག་ཡ། གོ་བ་ལ་ཉེ་ལ་ས་མི་ཉེ་ས་རུ་གྲོངས་རེད། ཨ་ནི་སྦྱིན་བདག་གཉིས་ཀ་བྲོས་འགྲོ་ལྷག་ཡ། ཨ་ནི་དེ་ཡ་གོ་བ་དེ་ཡ་ཐོག་ས་གསུམ་བཞི་ལྔ་ཡ་འགྲོ་ཡ་མ་རེད་ད། བེད་གྷ་རའུན་ཕློར་རང་གོ་བ་ད་ཁྱོད་ཚོ་འགྲོ་མྱོང་གྱུར་མང་ཆེ་ཡ་ཧ་གོ་ཡ། ག་འདྲ་ཀ་ལབ་དེ་ཚོ་ག་འདྲ་ཡོད། འོང་དེ་འདྲ་ལ་མེ་ཚིག་རང་འདོད་མི་ཐོན་ཐུབ་འོ་མ་རེད་ད་བསམ་ན། ད་ཕློ་ཨར་ལྔ་པ་དྲུག་པ་ལ་ཡ་འདོད་ད། ཐོག་ས་གསུམ་པ་བར་དུ་ལིཕ་ཀེན་སར་མེད་ན། ཀེན་སར་ད་ཞེད་སྣང་ཚོ་ར་གི་དང་པོ་ཤི་ན་ཞེད་སྣང་ཚོ་ར་ད། में जो ये न्यू अरुणा नगर कॉलोनी है, दिखाते हैं कि यहाँ माहौल कैसा रहता है। तो यहाँ पर जो लोगों की भीड़ है, बहुत ज़्यादा है। काफ़ी जो छात्र हैं, जो युवा हैं, यहाँ पर घूमने फिरने आए हैं, अपना जो रिक्रिएशन टाइम है वो बिताने आए हैं। आइए दिखाते हैं कि अंदर क्या माहौल रहता है। यहाँ की जो गलियाँ हैं, यहाँ की जो सकरी गलियाँ हैं, उन पे अगर सुरक्षा व्यवस्था की बात करी जाए तो वो किस हद तक मानकों पर खरी उतरती है, आइए देखते हैं। यहाँ पर तो यहाँ आप देख सकते हैं कि यहाँ इतनी भीड़ है। ཡིན་ནི་ད་འཚང་ཁ་ཧ་ཡོད་ས་ད་རྒྱ་གར་ཧ་གི་ཡ་མ་ཨེམ་ཊི་ལས་ས་དུས་ག་རེ་རྒྱ་གར་ཡོད་ཡོང་གོ་ད་རྒྱ་གར་བརྒྱ་ཆ་90་རྒྱ་གར་ད་ཧ་གི་ཡ། ང་ཁ་སི་ད་ང་འོང་དེ་ཧང་སར་ད་ང་ལོ་ངོ་ཅན་འགྲོ་ར་ཡ། ང་ལོ་མང་པོ་ཅན་ནས་འགྲོ་དུས་སྙེ་མ་ད་སྙེ་མ་འགྲོ་མར་ད་ཕལ་ཆེར་2000་ག་ཚོད་འགྲོ་ཡིན་ན་ཆོ་མོ་18་འགྲོ་ཅིག་འགྲོ་ཡིན་ཡ། 2018་འགྲོ་ཅིག་འགྲོ་ཡིན། ཧང་འོར་སང་ཟེར་ཨ་མ་རྒྱ་གར་ཡོང་འོང་དུས་ཡ། དེ་ནས་2022་རེ་ཅིག་ལ་2018་19་ལ་ཅིག་འགྲོ་ཡིན། 2022་ལ་ཅིག་འགྲོ་ཡིན། ཉིས་སྟོང་མང་རུ་མང་རུ་མང་རུ་རྒྱ་གར་མང་རུ་མང་རུ་མང་རུ་འགྲོ་ཡ་ཆོ། ག་དུས་ག་དུས་སླེབས་ནས་ད་དེ་ལ་རྒྱ་གར་མང་མཐོང་གི་ད་གོ་སུས་ཏེ་ཡོད་ཞིག་ནང་ད། ད་མེ་འགྲོ་ཅིག་ཤོར་བ་བྱས་ན་ད་ད་ཨ་ལེ་ངས་ད་དང་པོ་སྒང་ནས་མར་བབས་དགོས་བྱས། ཀེན་སར་མེད་པ་བྱས། ད་ཚང་མ་ལབ་མེད་ད་ཁ་ཤས་ད་མེད་མཁན་ཚོ་ལེན་ད་ཀེན་སར་མེད་པ་བྱས། མར་ལེན་མར་ལེན་ན་ནི་བ་ལ་ད་འདི་ཆེ་ར་ད། རྒྱ་གར་ལ་ད་བག་དར་རེད་ར། རྒྱ་གར་ནང་ད་བད་ཐོ་ར་པེ་ནིག་ཀྲི་ཨེཊ་ཆེ་ར་ནི་བད་ཐོ་ར་ད་ང་ཚོ་གི་འདི་ག་རེ་དུང་བ་ཅེ་དེ་ལ་ཀྲུང་ཨ། ཀྲུང་ཨ་འདི་བཀྲམ་དུས་ཨ་ག་འདྲ་ཚང་གི་འོང་འགྲོ་འོང་འགྲོ་གནས་སྟངས་ཆགས་ན་ནི་མེ་ཤོར་ན་ད་ཧ་གི་ག་འདྲ་ཆགས་ཡོད་ད། ཨ་ནི་དཔེ་ཞེད་སྣང་ཚོར་ད་མ་རེད། इतनी भीड़ है कि लोगों को, मतलब, पैदल जो लोग चल रहे हैं वो भी तरीके से, ढंग से निकल नहीं पा रहे हैं। ད་དེ་ཡང་ཁྲིས་མཱས་དང་གུང་སེང་འགྲོ་ཅིག་ལེན་གྱི་ད་རྟག་པ་ད་འདྲ་ཡོད་མ། तो अभी हम यहाँ རྟག་པ་ད་འདྲ་ཡོད་མ་རེད། མི་ཁྲིས་མཱས་དང་ཡང་མིན་ན་འདྲ་གུང་སེང་འགྲོ་ཅིག་ལེན་གྱི་ཕལ་ཆེར་ཡ། ཨ་ནི་ཁྱོད་ཚོ་ཡང་རྟག་པ་འདྲ་ཡིན་ན་ང་ལ་ཀ་མེན་ཊ་བྲིས་བྱ་ལོ། ང་ད་མ་ཞུ་ལ་བདེ་བོ་མ་ར། ད་མཚམས་མཚམས་མ་འགྲོ་བོ་མ་ར། ཡིན་ནའི་ཡ། बिल्डिंग के नीचे यहाँ पर करीब चार से पाँच जो हैं कैफ़े हैं, जैसे डोलमा सिंस་1984बता रहा है, कर्माला कैफ़े है और इसके अलावा भी, और ये कार्लसन कैफ़े भी है जो यहाँ से फर्स्ट फ्लोर पे है। हालांकि यहाँ पर जो सीढ़ियाँ हैं जिनसे कार्लसन कैफ़े जाया जा सकता है। अभी हम दिखाते हैं कि जो डोलमा है वहाँ आप कैसे पहुँच सकते हैं, कि वहाँ जाने के लिए सीढ़ियाँ हैं या नहीं है, या सिर्फ एलिवेटर से ही वहाँ तक पहुँचने का रास्ता है। हालांकि ये कैफ़े है जिसका जिक्र जो पीआईएल है उसमें बाकायदा किया गया है कि साल 1984से ये कैफ़े यहाँ पर ऑपरेट हो रहा है, लेकिन पीआईएल में इसे, इसका कंस्ट्रक्शन जो है उसे अवैध बताया गया है, इलीगल बताया गया। बताया गया कि जो दिल्ली डेवलपमेंट अथॉरिटी है उसके जो सुरक्षा मानक हैं उनके तहत इस कैफ़े का जो निर्माण है वो अवैध है, वो इलीगल है। तो अभी हम ये जो बिल्डिंग है इसके छठे फ्लोर के ऊपर जो सब टेरेस होती है उसके ऊपर भी एक जो टेरेस है वहाँ पर खड़े हुए हैं। कायदे से बोलें तो ये सातवां आठवां फ्लोर होगा इस बिल्डिंग का, जिस पर ये जो कैफ़े है वो ऑपरेट हो रहा है। यहाँ पर जब हम लोग कैफ़े में चढ़ रहे थे, सात फ्लोर हम लोग सीढ़ियों से चढ़कर आए हैं, तो इन कैफ़े में जो हम लोगों के आम घरों में जो सीढ़ियाँ होती हैं उनसे भी कम स्पेस था। भगवान ना करे, अगर कोई इमरजेंसी होती है जिसमें सबको फायर एग्जिट लेना हो, तो यहाँ पर भगदड़ होने के बहुत चांसेस हैं। अभी हम आपको दिखाते हैं कि जो सीढ़ियाँ हैं, जो एग्जिट हैं, वो किस तरह से यहाँ पर बने हुए हैं। और आप ये देख सकते हैं, छत पर भी जो है कैफ़े ऑपरेट हो रहा है। एक ये टेरेस है, ये सब टेरेस है। यहाँ पर भी आप, काफ़ी ज़्यादा स्पेस है जहाँ पर लोग आ रहे हैं। निकलिए। तो अभी हम लोग आपको यहाँ का जो एग्जिट है वो दिखाते हैं कि लोग यहाँ से, हम लोग जो भी है, जो यहाँ पर लोग आते हैं, वो किस तरह ཐ་ས་རུཕ་ཊོབ་ཀེ་ཧྥེ་ལབ་དེ་ཁ་ཡ་ཅིག་ས་ས་ས་ལས་དེ་ཡ་ཅོ། ང་དེ་རྒྱལ་པོ་པྲོ་ཌག་ཤན་ཅེ་ནལ་དེ་ཡོད་ཡ། ཨོ་པ་ནིང་ཨོ་པ་ནིང་ཟེར་ཨོ་པ་ནིང་ལས་དེ་ཡ་ཅོ། ཨོ་པ་ནིང་ཨོ་པ་ནིང་རྐྱང་རྐྱང་ལས་དེ་ཡ་ཅོ། ཉོམ་པར་དུ་ཉོམ་པར་དུ་བས། But yeah, PIL གི་ཁ་རེ་ཁོ་ཚོ་གི་ད་འདི་ནང་ལ་ཅར་ཇི་ཁ་ལོ་ད། སའིན་ད་ཁ་ལོ་རེད། ཁ་ལེ་ད་འདི་ལ་ནོ་ཊིས་འགྲོ་ཅིག་ཌེ་ཊ་འགྲོ་ཁ་ལོ་རེད་ད། རི་པོར་ཊི་སོ་རི་རི་པོར་ཊི་བཟོས་ནས་བྲིས་རོགས་ད། འདི་ནང་ལ་ཁོ་ཚོའི་སྒྲོལ་མ་ལ་ད་ཀེ་ཧྥེ་ག་ཅིག་མིང་ཡང་ཁོ་ཚོ་གི་འདུག་ལ་ས་དེ་ཨི་ལི་གལ་རེད་ཤག་ལབ་ནས། བཊ་ད་ང་ད་འདི་ཚོ་སྒང་ལ་ཕེག་སི་སྒང་ལ་ད་ང་ཁྱེད་ལ་ཡ་མེད་ར། ཡིན་ནས་ད་ཀོ་མོན་སེན་སི་སྒང་ལ་ལབ་ན་མི་འདུག་ད་ཁོའི་ཁ་ལས་ད་ན་བག་ཏར་མི་པེ་ནིག་ཀྲི་ཨེཊ་ཆགས་དུས་ནི་དེ་འདྲའི་ཁ་ལོར་ད་ཟང་ངེ་ཟིང་ངེ་ཆགས་ཡ་གི་ཉེན་ཁ་དེ་ཡོད་ཤག་རེད། ད་བསམ་ན་ད་ཡིན་ཤག་ར། ད་སུ་ཡིན་ནའི་ཨེ་འདྲ་འགྲོ་ཅིག་བྱུང་དུས་ནི་སོ་སོ་རང་དང་པོ་ཤོས་ད་ར་བསམ་གནང་གི་ར། ད་སུ་ཡིན་ནའི་དང་ཤོས་སོ་སོ་སྲོག་དེ་སྐྱབས་ཡ་གི་ཐབས་ཤེས་བྱེད་ཀྱི་ར་མ་རེད། ཨ་ནི། དཔེ་བཞག་ན་གནམ་གྲུ་ནང་ལ་འགྲོ་དུས་ག་དུས་ནས་ག་རེ་ཨོག་སི་ཇན་མཱ་སི་ཚོ་སླེབས་དུས་ཁོ་ཚོས་ལས་ད་དང་ཤོས་ག་ར། དང་ཤོས་སོ་སོ་གར་རྗེས་ནས་རོགས་པ་བྱས་ན་རྗེས་ནས་བྱེད་ལས་ད། དང་ཤོས་སོ་སོ་སྐྱབས་པའི་ཊ་རའི་བྱེད་ལས་ད་ག་དུས་ནས་འོ་འགྲོ་རེད། ད་མི་གི་འདི་རང་བཞིན་བར་ད་ར་ར་དང་ཤོས་ག་རེ་སོ་སོ་སྲོག་དེ་ཁྱད་ཤོས་ཟིག་ར། དེ་ནས་ཨ་ནི་མི་གཞན་པ་ལ་ཅིག་ལྟ་ཡ་འགྲོ་ན་ལྟ་ཡི་རེད་མ་ཤེས་ར། འདི་མི་གི་རང་གཤིས་རེད་ར། ཨ་ནི་ཁ་ལ་བར་ད། ཡ། से बाहर निकलते हैं, एग्जिट लेते हैं। सेवेंथ फ्लोर है ये जिस पर अभी हम खड़े हुए हैं। यहाँ से कोई एलिवेटर तो नहीं है, लेकिन ये पतली सी सकरी सी सीढ़ियाँ हैं जिनसे लोग Still better बाहर निकलेंगे। और ये बाहर निकलने का यहाँ एकमात्र रास्ता ད་ཀེན་ཛ་ཡོད་ན་བད་ཡག་ད། ཀེན་ཛ་ཡོད་ན་ད་བད་ཡག་ད། ཀེན་ཛ་ཕམ་ནས་འགྲོ་ཡ་ར་ད་སོ་སོ་ཡ། ཨེ་ལི་ཝེ་ཊར་འགྲོ་ན་ཡ་མི་ག་ཚོད་ཤོང་དགོས་རེད་ད་མ་རེད། ད་ཀེན་ཛ་ཡོད་ན་བད་ཡག་ད། ཀེན་ཛ་ཡོད་ན་བད་ཡག་ད་ངོ་ཤེས། ये हालांकि यहाँ का जो फिफ्थ फ्लोर है वहाँ पर भी एक कर्माला करके जो कैफ़े है वो ऑपरेट हो रहा है। इन सब का निकलने का, एग्जिट का रास्ता एक ही है। और आपने यहाँ पर आई युवाओं की भीड़ से अंदाज़ा लगा ही लिया होगा कि यहाँ पर फुटफॉल लोगों का कितना है। और ये यहाँ पर एक ऐसा मोड़ है, यहाँ के स्टेयरकेस का एक ऐसा हिस्सा है जहाँ पर अंधेरा है, अंधेरा है और यहाँ पर नेचुरल लाइट आने का भी कोई सोर्स नहीं है। जी। तो आपको लगता है यहाँ पर अगर कभी कोई इमरजेंसी हो जाती, मान लीजिए भूकंप आ जाता है, अर्थक्वेक आ जाता है या आग लग जाती, तो आपको लगता है कि यहाँ से निकलने के इतने पर्याप्त रास्ते हैं कि आप सुरक्षित बाहर निकल सकते हैं? क्योंकि गोवा में अभी आपने देखा कि इतना बड़ा हादसा हुआ है, रास्ते, फायर एग्जिट की कमी की वजह से 26 लोगों की जान चली गई, तो क्या आपको लगता है ये जगह इतनी सुरक्षित है? बिल्कुल नहीं है। बिल्कुल नहीं है। डर लगता है यहाँ पे, मतलब कुछ दिमाग में ऐसा रहता है, सेफ्टी कंसर्न? नहीं, डर तो नहीं लगता। लेकिन सेफ्टी कंसर्न रहते हैं कि यहाँ आ रहे हैं तो चीज़ें मैं तो देखो आता रहता तो मुझे थोड़े रास्ते पता है आगे जा, अगर इमरजेंसी होती तो यहाँ लेकिन अगर यहाँ भगदड़ मचेगी तो आपको लगता है कि उतना आसान होगा निकलना? नहीं नहीं, बिल्कुल नहीं होगा, क्योंकि बहुत से लोग तो पैर के नीचे ही आ जाएंगे। स्टैम्पेड। ऐसी होगा कि भगदड़ मचेगी तो। जी, आपका क्या सोचना है भाई इस पे? यहाँ से जो सुरक्षा उपाय हैं, यहाँ के जो निकलने के रास्ते हैं और यहाँ का जो कंस्ट्रक्शन है, उस पर क्या सोचते हैं आप? भाई, निकलना तो मुश्किल हो जाएगा अगर यहाँ भगदड़ मच गई। भगदड़ मच अभी आप कैफे में हैं जो ऊपर छठे सातवें फ्लोर पर हैं? जी। अगर वहाँ कुछ होता है, भगवान ना करे कभी हो, लेकिन अगर वहाँ कुछ होता है तो आपको लगता है वहाँ से लोग सुरक्षित बाहर आ पाएंगे? नहीं। ये यहाँ का आमा कैफ़े है और ये वहाँ जाने का इकलौता और बाहर निकलने का इकलौता रास्ता है। ये सीढ़ियाँ हैं। आप अगर वहाँ फैला कर भी देखेंगे तो हम लोगों के घरों में, आम घरों में जो सीढ़ियाँ होती हैं, उनसे भी कितना सकरा ये रास्ता है। अगर यहाँ पर དུས་ཤེས་ངན་དུས་ཤེས་ངན་ར་ར་ཡ་ཏི་ཞིག་དི་ཧར་དི་རྒྱ་འོ་ར་ཡ་ཏི་ལ་ཡ་ད་འོ་ནས་ལ་བར་ད་ཡིན་ནས་ཅིག་ལ་ཐང་ཞོ་ད་ངའི་ནང་ལ་ཡིན་ནས་ངའི་ནང་ལ་ཡིན་ནས་སྐད་ཆ་འདི་ལ་ཆེ་བར་ལ་ཡ་ཅོ་ད་དུས་ཤེས་ངན་ཙེ་འདྲ་ར་ད་མ་རེད། ཡིན་ནའི་ང་ཨ་མ་ཀེ་ཧྥེ་ལ་ང་ཁྱོན་ནས་འགྲོ་མྱོང་མེད་ད། ཨ་མ་ཀེ་ཧྥེ་ལ་ཨོ་སྐད་གྲགས་ཆེན་པོ་ད་ང་ད་ཁྱོན་འགྲོ་མྱོང་མེད་གི། भगदड़ होती है या कुछ भी अप्रत्याशित घटना होती है तो बाहर निकलने के लिए लोगों के पास पर्याप्त रास्ते नहीं हैं। सेफ्टी कंसर्न्स हैं यहाँ पर, कुछ सुरक्षा व्यवस्था? कुछ भी नहीं है, कुछ भी नहीं है। क्योंकि पूरे देश दुनिया से लोग आते हैं। हाँ हाँ, कुछ भी नहीं है इधर। आपका क्या कहना है भाई? बिल्कुल नहीं है, कंजेस्टेड इतना है कि कोई कहीं से घुस रहा है, कुछ पता नहीं चल रहा। तो सेफ्टी कंसर्न तो कुछ है ही नहीं। नया आदमी है तो उसके लिए रास्ते ढूंढना भी बहुत बहुत डिफिकल्ट है, हमें तो गूगल मैप पे भी नहीं मिल रहा। अच्छा। इतनी डिफिकल्टीज हो रही है। हाँ, कुछ कुछ चीज़ें बहुत ज़्यादा कॉर्नर में जाके। कैसे निकले आप बाहर, मतलब? पूछ पाछ के निकले लोकल लोगों से, मैप तो नहीं चल रहा इधर। परेशानी हुई? हाँ, नेटवर्क भी सही से नहीं आ रहे फोन के कहीं कहीं तो। नेटवर्क भी नहीं आ रहा। तू बंदी करवा के जाएगा। आप क्या किन तू तो बंदी करवा के जाएगा ले जा चुप। दिक्कतों का सामना करा आपने यहाँ पे, चूंकि आज क्रिसमस है तो भीड़ तो बहुत ज्यादा है, क्योंकि DU ཡིན་ན་ས་ཁྲིས་མཱས་ར་མི་མང་པོ་སླེབས་ད་མ་རེད། ཁྲིས་མཱས་ད་ཆེ་མ་ནམ་རྒྱུན་མི་དེ་འདྲ་འོང་གི་ཡོད་ད་ང་ཧ་མ་སོ་ཡ། ནམ་རྒྱུན་མི་དེ་འདྲ་འོང་ད་ཡོད་མ་དྲང་པོ་ཞིག་ན་དེ་འདྲ་འོང་གི་ཡོད་མ་རེད། མང་པོ་ཡོད་ཀྱི་རེད་ད། དེ་བི་ཌིའོ་འདི་ནང་ད་ཡོད་མང་པོ་འདུག་ཡ། ཁོ་སྤྱང་པོ་ད་ཡ་ཁྲིས་མཱས་ལ་སླེབས་ཡ་ཞུ་མི་མང་པོ་ཡོད་དུས་སླེབས་ཡ་ཞུ་ཡ། ཡིན་ནའི་ཡ། कैंपस यहाँ से पास में है, तो वहाँ का पूरा जितना भी स्टूडेंट है, सब यहाँ आते हैं। देखो, भीड़ जाहिर सी बात है बहुत ज़्यादा है आज की डेट में और गलियां भी बहुत ज़्यादा कंजेस्टेड है। और जो आपने बोला, ऐसा हमने सोचा तो नहीं, पर हाँ, सिक्योरिटी कंसर्न कहीं ना कहीं है, क्योंकि अगर अर्थक्वेक आता है, अगर भगदड़ की सिचुएशन बनती है तो डेफिनेटली ये आग लग जाती है, जैसे हाँ। गोवा का जो क्लब था जहाँ अभी रिसेंटली बड़ा हादसा हो सकता है। मैं 2ईयर से आ रहा हूँ, 2साल। लगता है सुरक्षित है ये जगह? नहीं, बिल्कुल भी नहीं। बिल्कुल भी। No no. कभी रूफ बिल्कुल भी नहीं है। बहुत है, बहुत गए, बिल्कुल गए अभी। अगर आपको लगता है कि वहाँ पर आग वाग कुछ लग जाती, कोई हादसा हो जाता है, तो वहाँ से लोग सुरक्षित निकलने में कामयाब ये बिल्कुल नहीं है, ऐसा बिल्कुल नहीं है कि मतलब वहाँ से सुरक्षित निकल पाए, ऐसा हो ही नहीं सकता। जैसे अभी गोवा में नाइट क्लब में लगी थी ना अभी आग जी, ऐसे ही सिचुएशन हो सकती है यहाँ पे भी। क्योंकि वहाँ पर जो fire fighting vehicle थी, जो गाड़ी थी, दमकल थी, वो 400मीटर दूर उसको घटनास्थल से रुकना पड़ा था, क्योंकि जो गलियां थी वो बहुत सकरी थी। यहाँ पे भी भैया ऐसे ही है, same same situation है। बाकी ट्रैफिक बहुत ज़्यादा लगा रहता है बाहर की टाइम, और शाम के टाइम बहुत ज़्यादा ट्रैफिक होता है। और कहते हैं कि यहाँ पे इलीगल कंस्ट्रक्शन དེའི་ངོས་ནས་ང་དྲན་པ་བརྗེད་ཤག་ཡ། ཁ་སང་གོ་བ་ལ་གཅིག་ཁ་ཅིག་ལབ་ན་མི་འདུག་ཕ་ཡར་ཕའི་ཊར་དེ་ཚོ་ད་ཆུ་གི་ད་དེ་ལི་རོ་ཕ་ཡར་ཕའི་ཊར་ཁོང་ཚོ་མི་འདུག་ནང་ལོགས་ཅེས་འཛུལ་ཐུབ་མ་རེད། ཁ་ཅིག་མི་ཊར་400སོ་ར་ཕྱི་ལོགས་ནས་ཡ་པའིབ་མཐུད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 ་ནས་ཨ་ནི་གཞི་ནས་ཆུ་ལེར་དེ་ཤུ་པོ་རུ་ལ་མི་འདུག་ཤི་ཚར། ད་འགྲོ་མཁན་ཚང་མ་འགྲོ་ཚར་རེད། བྱེད་མཁན་ཚང་མ་བྱེད་ཚར་ད། འོ་འདི་ཁ་ཆེན་ཕྱིར་ལ་ན་ནང་ལོགས་ལ་ལམ་ཁ་དཔེ་ཆུང་ཆུང་ཡོད་ད། ལམ་ཁ་ཤོང་ཡག་རེད་མ་རེད་ད། ཊྲག་ཡ་ད་ཨེམ་ཊི་ལ་ཤོང་ཡག་ད་ཡོད་མ་རེད། དྲང་པོ་བཤད་ད་ར། ཁ་སང་ངས་ཉེ་ཆར་ཧོང་ཀོང་དེ་བ་ཅིག་ལ་མཐོང་སོང་ཡ། བིལ་ཌིང་ཅིག་མེ་འབར་གི་ད་ཡ། བིལ་ཌིང་ཅིག་མེ་ག་འདྲ་འབར་ལབ་ན་ཁོ་ཚོ་གིས་བཟོ་བཅོས་བཏང་གི་ད། བཟོ་བཅོས་བཏང་དུས་ཁ་ཅིག་འདུག་ཤིང་སྒར་གི་ད། ཟུར་ལ་ཨེ་འདྲ་བྱས་ནས་ཤིང་གཅིག་གང་གཅིག་སྒར་སྒར་སྒར། ཨ་ནི་ཁོ་ཚོ་གིས་རས་ལྗང་གུ་འགྲོ་སྟོ། འདི་གོ་ད། རས་ལྗང་གུ་འགྲོ་འདི་སྒར། ཨ་ནི་ཁོ་ཚོའི་ཐལ་བ་རྫུན་མ་མ་ལས་ཞུ་དུ་ཡ། ཨ་ནི་ན་བཟོ་བཅོས་ག་རེ་རྒྱག་ཡོད་ན་བྱེད་ཀྱི་ད། ཨ་ནི་འོ་འདི་འདྲ་མི་གཅིག་ཐ་མག་གཏོང་གི་ཡོད་ན་རེད། ག་རེ་བྱེད་ཡོད་ན་ཨེ་འདྲ་རོ་ཕྱིན་ནས་ཤི་ཁ་ལ་བ་ད། རས་གཅིག་མེ་འབར་ད། དེ་ནས་མེ་འབར་འབར་ནས་བིལ་ཌིང་གཅིག་མེ་འབར། གཅིག་ནས་གཉིས་པ་དེ་ལ་འགྲོ། གཉིས་པ་དེ་ནས་གསུམ་པ་དེ་ལ་འགྲོ། གསུམ་པ་ཚང་བིལ་ཌིང་ཚང་མ་མེ་འབར་རེད་ཅོ། འོ་ཚུལ་དེ། Oh my god། འོ་འདི་ད་ང་ཡོད་ཞེད་སྣང་ཚོ་མཐོང་སོང་། ཧོང་ཀོང་ལ་ཉེ་ཆར་རང་རེད། ཁྱེད་ཚོས་ལྟ་ད་ར། ཧོང་ཀོང་ཕ་ཡར་རེད་མེད་ན། ཧོང་ཀོང་ཡིན་མིན་སིང་ག་པོར་གཅིག་རེད། ད་ཧོང་ཀོང་ཕ་ཡར་རེད་མེད་ན་སིང་ག་པོར་ཕ་ཡར་རེད་ནས་གུ་གལ་ལ་ཁྱེད་ཚོས་འཚོལ་ད་ར། ཨ་ནི་ཧོང་གོ་བ་ལ་གཅིག་པ་གཅིག་ཡང་ཧོང་དེ་ནས་ཕྱིར་ད། ཁོ་གི་ལ་གི་ཁོ་གི་སྐད་ཆ་ཨོ་ཕེག་སི་ཡག་པོ་འགྲོ་ལ་ད། ཁ་ལ་ན་ལ་ང་ཚོ་ཆུང་ཆུང་བྱས་ད་ཨོ་བི་ཡས་ལི་འདི་སླེབས་ཐུབ་མ་ར། གཉིས་ནས་ཕྱི་ལོགས་ང་ཚོ་ལམ་ཁ་དེ་ཡོད་ཊ་རེ་ཕིག་འདུག་ཡ། ཊ་རེ་ཕིག་སླེབས་དུས་ཡ་ཕ་ཡར་ཕའི་ཊར་ཚོ་སླེབས་ལ་ཡ་དེ་ཁག་པོ་ཞིག་ར། དེ་ལམ་སང་སླེབས་ལ་ལེན་ད་སླེབས་ཐུབ་ར། ད་ཡིན་ནས་སླེབས་ལ་དེ་ཅིག་འགོར་རེ་ཅོ། ད་མེ་འགྲོ་ཤོར་དུས་ཡ། ཧ་གོ་ཡ་ད། དུས་ཚོད་དེ་ཡོད་གལ་ཆེན་པོ་རེད་ད། ཊའིམ་དེ། You know? So, yeah, ཧོང་འགྲོ་ར་ཤ། यहाँ पे भी भैया ऐसे ही है, same same situation है। बाकी ट्रैफिक बहुत ज़्यादा लगा रहता है बाहर की टाइम, और शाम के टाइम बहुत ज़्यादा ट्रैफिक होता है। और कहते हैं कि यहाँ पे इलीगल कंस्ट्रक्शन बहुत ज़्यादा है, आपने ऐसा कुछ नोटिस? नहीं कह सकते भैया। हाँ, དེ་དང་། इस चीज़ एक बिल्डिंग है जिसका नाम तारा हाउस है। इस बिल्डिंग में भी ང་ལ་ཐུག་མ་རེད་ད། ང་ཡི་ལ་ཐུག་མ་རེད། སུ་ཨི་ལི་གལ་ཡིན་སུ་ལི་གལ་ཡིན་སུ་ག་འདྲས་སུ་ཡོད་ར། དེ་ཚོ་ང་ཚོ་ཤེས་ཐུབ་མ་རེད། དེ་ཚོ་ད། ད་ག་ལབ་རེད། ཀོན་སརན་ཨོ་ཐོ་རི་ཊིས་དེ་ཚོ་ཧ་གོ་རེད། ད་སུ་ལས་ཀ་སུ་བྱེད་ལས་ཀ་བྱེད་མཁན་ཚོ་ད་དེ་ཚོ་ཧ་གོ་རེད། བཟོ་མཁན་ཚོ་ཧ་གོ་རེད་ར། ད་དེ་ཚོ་ང་ཚོ་ལ་ཐུག་མ་རེད། ད་ངས་ག་རེ་གོ་རེད་ལབ་ད་ཕ་ཡར་ག་ཅིག་ འགྲོ་སྟངས་དང་ཨ་ནི་པེ་རེག་ཊི་ཀལ་ལི་བསམ་བློ་བཏང་ན་ར་ད་བསམ་བློ་བཏང་ཕྱི་ལོགས་ནས་དེ་ནས་ཅིག་བསམ་བློ་བཏང་ན་ཨ་ནི། འོང་དེ་ཚོ་བསམ་བཏང་ནས་ཀོ་མོན་སེན་སི་སྒང་ལ་ཐུག་རེད་མ་གཞི་ད་སུ་ནོར་སྐྱོན་ཡིན་སུ་དེ་འགྲིག་སྐྱོན་ཡིན་དེ་འདྲ་ལ་ཐུག་མ་རེད་ད་ར། དེ་འདྲ་ལ་ཡ་ཁག་པོ་རེད་ད། ང་ཚོ་ཕར་ལ་ཡོད་མ་རེད་ཡ། ང་ཚོ་དེ་ལ་ཇུས་གཏོགས་ཡོད་མ་རེད་ནི། ཧ་བར་གོ་མ་རེད་ད། ང་དཔེ་ཆ་ང་ཨ་མ་ཀེ་ཧྥེ་འགྲོ་ཡོད་སྐད་གྲགས་ཆེན་པོ་རེད། ང་འགྲོ་མྱོང་བ་མེད་འོན་འགྲོ་ཡོད། ད་སོ་སོ་འགྲོ་མ་མྱོང་ན་ལ་བར་ཐུག་མ་རེད། འདི་ན་དེ་འདུག་ས་རེད་ག་རེ་བྱེད་ས་ལ་ཐུག་མ་རེད། འོན་འགྲོ་རེད་ད། But I'm just like talking with common ཁ་ལོར་ད་ཀོ་མོན་སེན་སི་རང་ལ་སྐད་ཆ་ཡོད་པ་གཞན་པ་ང་ལ་ཕེག་སི་ད་འདི་ནས་ཁེ་བོ་ཞིག་མེད་ད། འདི་ལ་ཁང་པ་འདི་ལ་མེ་ཤོར་ན་ད་ཉང་སར་ལས་འཇོག་འོན་འགྲོ་ང་ལ་ཐུག་ས་མ་རེད་ད། ཡིན་ནའི་ད་ཀོ་མོན་སེན་སི་སྒང་སྐད་ཆ་ན་ཡ་འོན་འགྲོ་རེད། तरह के जो कैफ़ेज़ और रेस्टोरेंट हैं, वो बनाए हुए हैं, वो ऑपरेट हो रहे हैं बाकायदा अपने फुल फ्लेज तरीके से। हालांकि एक लिफ्ट है, छठा फ्लोर है, जहाँ पर ये बिल्डिंग का छठा फ्लोर है। ऊपर किचन है इनका। ये यहाँ पर एक बालकनी का हिस्सा है, जहाँ सिलेंडर रखे हुए हैं। और यहाँ पर कोई भी फायर एक्सटिंग्विशर नहीं है, कोई भी बाल्टी नहीं है, रेत वाली बाल्टियाँ, कुछ भी नहीं, कोई ད་ཁ་རྒྱག་ར་ད་རིན་པོ་ཆེ་འདི་ཚོ་ཁ་རྒྱག་ར་ད་མི་ད་འདི་ཚོ་གི་ད་འཇུ་བར་ད་མ་རེད། མི་འདི་ཚོ་ཁ་རྒྱག་ར་ད་ཆོ། सुरक्षा मानक नहीं है। ये यहाँ का Romeo Juliet cafe है। ये पाँचवें फ्लोर पर है, लेकिन इससे ऊपर वाले फ्लोर पर किचन है, जो छठा फ्लोर है। उससे ऊपर एक इन्होंने roof top cafe बना रखा है, जिसकी एंट्री यहाँ से है। लेकिन सातवें फ्लोर पर जो कि रूफ टॉप है, वहाँ से भी इनका एक जो कैफ़े का एक हिस्सा है, वो ऑपरेट हो रहा है। बाकी हमने आपको यहाँ के सिलेंडर दिखाए कि बिल्डिंग में जो फायर सेफ्टी को लेकर क्या सुरक्षा मानक है, किस तरह से जो चीज़ें हैं वो चल रही हैं। ये सॉकेट है, जहाँ पर अरे यार। मोटे मोटे जो तार हैं वो खुले हैं। इंडिया में यही चलता है यार, इंडिया में ऐसे ही चलता है यार। एग्जिट है इस बिल्डिंग का, तारा हाउस बिल्डिंग का ये एग्जिट है इकलौता, जहाँ से अगर इमरजेंसी में लोगों को निकलना पड़ा तो यही एंट्री और एग्जिट पॉइंट है। यहाँ जो कैफ़े ऑपरेट होते हैं, जो ऊंचे कैफ़े हैं। रास्ता चौड़ा नहीं है ना, ये गली पतली सी है, अब बताओ कहाँ भाग दौड़ी होएगी। और ऐसी ही भीड़ रहती है पूरे साल भर हर दिन? नहीं नहीं, साल भर नहीं, संडे और शनिवार को बहुत ज़्यादा भीड़ रहती है। संडे और शनिवार को होती है। ཉི་མ་རྟག་པར་ཡིན་ཡོད་ས་མ་རེད། ཉི་མ་རྟག་པར་འདི་གོ་ཡོད་ད། ཁྲིས་མཱས་ལ་ད་མང་པོ་ཡོད་ཀྱི་རེད་ཡ། གཞན་པ་གསལ་རྟག་པ་ད་ཡོད་མ་རེད་ག་མི་ཡོང་། तो है। रिस्क। हाँ, सेंसिटिव है। अगर कोई ऐसा सीन होता है जैसे लाल किले पे हुआ है, तो उसके लिए कह नहीं सकते। लाल किला क्या, गोवा वाला आप जो इंसिडेंट है वो ले गोवा वाला हुआ है। गोवा वाला देखो कितने लोग मरे हैं, तो ऐसी सेफ्टी नहीं है। तो आपने देखा कि हमने आपको ये जो अरुणा नगर है, जिसे मजनू का टीला नाम से भी जाना जाता है, यहाँ की गलियां दिखाई, यहाँ के वो कैफ़े दिखाए जो छठे, सातवें और आठवें फ्लोर पर स्थित हैं, जिन्हें कोर्ट ने इलीगल करार दिया है डीडीए और एमसीडी के मानकों के तहत। साथ ही इन पर डीडीए और एमसीडी से कार्रवाई करने के लिए भी निर्देश दिए हैं कि इन पर जल्द से जल्द कार्रवाई करी जाए। यहाँ पर जो कार्ट्स हैं उन्हें छोड़कर जो भी कैफ़ेज़ हैं जो इलीगली ऑपरेट हो रहे हैं उन्हें बंद कर दिया जाए, क्योंकि यहाँ पर जो छात्र आते हैं, जो टूरिस्ट आते हैं, जो लोग आते हैं, उनकी जान इससे खतरे में पड़ सकती है अगर यहाँ पर कोई इमरजेंसी होती है तो। हालांकि आपका इस पर क्या कहना है हमें कमेंट बॉक्स में ज़रूर बताएं। देखते रहिए the red night. Oh guys, that was it. ད་ཁོ་གི་མི་འདི་ཁྲུས་ད་ཁོ་ཡ་ཁྲུས་ཡ། ཨ་ནི་ད་ཇར་ནལ་ལིསི་ར་ཇར་ནལ་ལིསི་ལས་འོང་ནས་འོང་འདི་ར་ད་མ་རེད། ཇར་ནལ་ལིསི་ལས་ཁ་ར་ད་ཁོ་ར་ལས་ཀ་ར་ད་མི་འདི་ཁོ་ར་པར་སོ་ནལ་ད་དེ་འདྲ་ཡིན་མ་ཁོ་ར་ལས་ཀ་ར་ཡ་ཁོ་ར་ལས་ཀ་བྱེད་དུས་ང་རང་ཡོད་ནི་ད་རེ་བ་ད་ག་རང་རྒྱག་ཡིན་གི་ཚང་མ་ཡག་པོ་ཡོང་ཡ་ད་ནི་འདི་རྐྱེན་འདི་མ་འཕྲད་གི་ད། ཁ་ལོ་རེད། འབད་བརྩོན་འདི་སོ་སོ་ངོས་ནས་བྱས་ར་ད་ར་རྐྱེན་འདི་ག་དུས་འཕྲད་ཧ་མ་རེད། སོ་སོ་རྐང་འཛུགས་འདི་བྱེད་མ་ར་ཡིན་ནས་མ་འཕྲད་པ་ཁྱི་མ་འདི་ལ་ལྟ་ནས་ལེགས་ད། ཨ་ནི་གཞན་པ་ཚང་མ་ལ་ཡག་པོ་ཡོང་རེ་བ་ར་བྱོས་ད་ཡ། སུ་བཅས་ནས་སུ་ལ་ཡིན་ནས་གྱོང་མ་ར་ད། ཁ་ལོ་ཚང་མ་བོད་པ་གཅིག་པ་ར་ར་ད་ཕལ་ཆེར་དེ་ཚོ་བཟོ་མཁན་ཚང་མ་བོད་པ་རང་རེད། སོ་སུ་ལ་ཡིན་ནས་གྱོང་མ་ར་ད་འདི་འདྲས་ཀྱི་རེ་བ་བྱེད་ཡོད། ཨ་ནི་ཁ་ལོ་རེད། སྒང་ལ་སོ་སོ་ད་ཉེན་ཁ་འགྲོ་ཡོད་བསམ་ད་སྒོ་རྒྱག་གཞན་པ་བ་སྟེ་བ་ཅིག་ཚད་ནས་འགྲིག་གོ་ར་ད་ཡ་གལ་ཡོད་མ་དྲང་པོ་བྱས་ན་ཡ་ངས་ཨེམ་ཊི་ལ་ད་ཀེ་ཕེ་འགྲོ་བསམ་ད་འདི་ད་འདི་ང་རང་བསམ་ཚུལ་རེད་ད་ཡ། ཁོང་ཚོ་བེད་ཡ་ཧ་གོ་ཨེམ་ཊི་ནང་ལ་ཀེ་ཕེ་བཟོ་མཁན་དེ་ཚོ་ད་ འགྲོ་སྟངས་བི་ཛི་ནེ་སི་ཁྱོད་ཚོས་བྱེད་པ་ར་ཚང་མ་ཁྱོད་ཚོའི་འགྲོ་སྟངས་ཡང་དཔེ་ཡག་པོ་རེད། འདི་ལ་ད་ཁྱེད་ལ་ཡ་མེད་དེ་ཚོ་བསམ་ཚུལ་གང་བཤད་མེད་ཡ། དེ་ཁོ་རང་ཚོ་གི་འགྲོ་སྟངས་ལྟ་ཡི་རེད། ཡིན་ནའི་ཚང་མ་ལ་མཐའ་མ་དེ་ལ་ཁ་ལན་ཚང་མ་ལ་ཡག་པོ་ཡོང་གི་གྲུབ་འབྲས་ཡག་པོ་ཐོན་གི་རེ་བ་བྱོས། ད་ད་རང་ཨོ་ཀེ། བི་ཌི་ཡོ་འདི་ནང་འགྲོ་ཡིན་ན་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཀོ་མེན་ཊི་ཁྱོད་རང་ཚོ་བསམ་ཚུལ་ངས་ད་གིན་ལབ་པ་ནང་བཞིན་རེད། ཆོ་མེད་གི་དེ་འདྲ་མ་བྲིས་རོགས་བྱེད། ཁྱོད་རང་བསམ་ཚུལ་དངོས་གནས་ངོ་མ་ཅིག་ཡ། འདི་དགོས་འདུག་ལབ་བཞག་འོ་འདི་བྲིས་རོགས་བྱེད། ཨོ་ཀེ། འདི་དགོས་འདུག་ལབ་བཞག་ད་འོ་འདི་བྲིས་རོགས་བྱེད། ཨ་ནི་གཞན་པ་ཁྱོད་ཚོ་གི་བི་ཌི་ཡོ་འདི་དང་འདི་འདྲ་བ་འདོད་ཁྱོད་རང་ཚོ་གི་ག་རེ་ལྟ་མཁན་འཕྲོ་ནས་མཉམ་ཞུགས་བྱེད་རོགས་བྱེད། ཨོ་ཀེ། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་འགྲོ་རོགས་བྱེད། And I'm back, guys. I'm back on this shit. ཨ་ནི་reaction videos are back. ཨ་ནི་ཡ་music reaction ག་ལི་ཡོད་ད་ཁབ་ཏུ། Straight, okay? Straight ལི་རེད་ཁབ་ཏུ་ལི། ད་ང་back to back འགྲོ་ཡ་འདུག་སོ་ཉི་མ་ཁ་ཤས་བྱོས། ཉི་མ་ཁ་ཤས་ལ་ན་ཕལ་ཆེར་ཇན་ཝ་རི་ད་ང་back to back འགྲོ་ཡ་འདུག So that's it, guys. See you in the next video. Till then, take care. Peace out. ཨ་ནི་yeah. See you in the next video.